དེ་རིང་ངས་འདི་ནས་ཚོགས་གཏམ་གྱི་ཁ་མཚར་ཟེར་ནས་ཚོགས་གཏམ་ཐུང་ཐུང་ཟིག་གཏོང་རྒྱུ། འདི་བརྩམས་ཆོས་རྙིང་བ་ཡིན་རུང་བློ་སྐྱེད་གསར་བ་སྟེར་ཐུབ་པའི་སྨོན་ལམ་ཡང་འདེབས་རྒྱུ་ཡིན། ཨོ། ཚང་མས་ཤེས་དགོས་ནི་ཟིག་དབྱངས་གསལ་ལ་སྦྱར་བའི་ཚོགས་གཏམ་དེ་ངས་མཚོ་སྔོན་པོ་ཁ་ནས་བཤད་ནི་ཡིན། མཚོ་སྔོན་པོ་དཔེ་རེ་བཞག་ནས་མ་གཏོགས་གནམ་སྔོན་པོ་སྙིགས་རེ་ཡོད་ན་རི་མཐོན་པོ་ཅན་གྱི་གོ་རྒྱུ་རེད། དེ་ནས་འབའ་རྫོང་ང་སོང་ན་འབུ་གི་དོན་དག་བཟོ་རུ་ཅིག་བཤད་དགོས་དང་ཐལ། དེང་སང་འབའ་རྫོང་མི་འདྲ་འབུ་རྫོང་ཡིན་ཟེར་གི། ངི་འབའ་ཐང་ལུ་གུའི་རྩེད་ཐང་དེ་དུ་འབུ་གི་ཟས་ར་ཨེ་འགྱོ་རེད། ཡང་བོད་ཁ་བ་ཅན་ན་འདང་རེ་བརྒྱབ་ན་དེ་ཁྲིག་ཁྲིག་མེད་ན་ཁྲིག་ཁྲིག་མེད། རྩྭ་ཡར་སྐྱེ་གི་རྩྭ་པ་འབུ་གི་ལོག་གི། འབུ་ཡར་ལངས་གི་མགོ་ལྗང་རྒྱུ་གི་ལོག་གི། རྒྱུ་ཆ་ཆ་བཟོ་ཕྱིར་ར་འབུ་གི་ལོག་སོང་ན་མིའི་རིན་ཐང་ང་བལྟས་ན་འབུའི་རིན་ཐང་མཐོ་ནས་ར་ཁྲིག་ཁྲིག་མེད། རྒྱུ་ཡོད་ན་ལས་ཧྲ་ར་རྒྱུ་སྣང་ནོན་དགོ། འབུ་ཟིག་འགྲོགས་མྱི་ཟིག་འགྱུར་འགྱོ་ན་སེམས་ཟིག་རང་ཚོད་ཨེ་ཡོད་ལ། འབུ་ཟིག་རུང་རི་མགོའི་རྩྭ་རེད། རྩྭ་སྐྱེས་གནམ་གི་ལག་རེད། དེ་མ་སྐྱེས་ན་ཁྱོད་དང་མི་དེ་རེད། ཨོ་ཡ། བོད་ཁ་བ་ཅན་གི་མྱི། ཁྱོད་དབྱར་ཁའི་རྩྭ་ར་དགུན་ཁའི་འབུ་གི་མི་འགྱུར་རྒྱུ་རེ་བ་ཡོད་ཟེར་གྱི། དགའ་བསུ་ཞུས་ར་ཆོག་དེ་ནས་མང་རྫོང་བཟོ་སོང་ན་མང་བཤད་དྲ་མི་ཉན་བསམ་ཡོད། མང་ཡུལ་གསེར་གཞོང་རིང་མོ། མང་ཆུ་ཨ་ལོང་སྟོང་ཆེ། ང་ཡི་ཕ་ས་ཕ་ཡུལ། འབྲི་དཀར་ཆེན་འདྲ་བོའི་འོ་མ་དེ་ས་གཞན་ན་ཡོད་ཀྱང་འདྲ་ལེ་མིན། ཞིང་རྒྱ་མཚོ་འདྲ་བོའི་ལོ་ཏོག་དེ་ས་གཞན་ན་ཡོད་ཀྱང་འདྲ་ལེ་མིན། འདི་མོ་བསྟོད་པ་འཐེན་ན་ཨེ་དྲག་ངས་བྲིས་པའི་གཞས་ཚིག་དེའི་ནང་ན་འབྲི་མོའི་འོ་མ་དང་ཞིང་གི་ལོ་ཏོག་གཉིས་ཀ་ཡོད་ནོ་རིག་ག་ཟེར། ཨོ་ཡ། ཕྱིར་འདང་རེ་རྒྱོབ་ར། རོང་འབྲོག་སྤུན་གཉིས་ཀྱིས་རི་ཤོད་གཉིས་བཟུང་བས། འབྲོག་པའི་ཞོ་འོ་མ་དཀྲོགས་པའི་མར་ཆུར་བླངས་ངས། རོང་བའི་འབྲུ་སྣ་ལྔ་ལྟ་བུའི་སྟོན་ཐོག་བསྡུས། བོད་ཁ་བ་ཅན་གྱི་རྩམ་པ་བརྫིས་ནི་རེད། དེ་བདེན་ན་ཟེར། འོ། མགོ་ནག་རྩམ་ཟན་བོད་གི་བུ། རི་ལ་ཐུར་ཟིག་གི་ཁ་མཚམས་ར། ཆུ་སྐམ་འཕྲོ་ཟིག་གི་མགོ་རྔ་རྩ་ལས། ཤག་གོ་ཤག་གོ་ཟེར་ནོ་གནའ་བོའི་ལམ་ཕྲན་དུ་མི་སྲིད་པའི་རེ་བ་ཡོད། རི་ལ་ཐུར་ཟིག་གི་ཁ་མཚམས་ར། ཆུ་སྐམ་འཕྲོ་ཟིག་གི་མགོ་རྔ་རྩ་ལས། ངི་ཕ་ས་ཕ་ཡུལ་གི་རོང་འབྲོག་སྤུན་གཉིས་ཀ་ནང་ཕུ་ནུ་ནང་འཛིང་ཟེར་ནི་ཟིག་ནང་དཀའ་ནས་བུ་ལས་མེད་ནས་སྨོན་ལམ་འདེབས་ཟེར་གྱི། ད་རེ་བ་ཟིག་ར་སྨོན་ལམ་ཟིག་དེ་མོ་ཟིག་གི་ཆོག་ནི་ཞིག་དེ་ནས་བླ་བྲང་བཀྲ་ཤིས་འཁྱིལ་བཟོ་གཅིག་སོང་ན་ངེས་པ་དོན་གི་བསྟོད་པ་མ་གཏོགས་མེད། འོ་ད་མདོ་སྨད་ས་ཡི་ཐིག་ལེ་བླ་བྲང་བཀྲ་ཤིས་འཁྱིལ་བ། ཀུན་མཁྱེན་བླ་མའི་གདན་ས། ཨ་མདོ་ཤེས་རིག་གི་ལྟེ་བ། བླ་མ་ཉི་ཟླ་འདྲ་འདྲ་འགྲོ་དོན་ན་བཞུགས། འདུས་སྡེ་རྒྱ་མཚོ་འདྲ་འདྲའི་ཐུབ་བསྟན་ན་གཞོལ། དད་ལྡན་འཛུམ་དཀར་ཅན་གྱི་རང་ཚུགས་བཟུང་། གསེར་མདོག་གི་འཁོར་ལོ་འཁོར་མཚམས་མ་བཞག་གཡུ་མདོག་གི་བསང་དུད་འགྱིང་མཚམས་མ་ཆད། མྱི་སེམས་ཀྱི་སྙིང་རྗེ་སྐྱོན་གྱིས་མ་གོས་པ་འདི་འདྲ་ཚེ་འདི་ཕྱི་གཉིས་ཀྱི་སྨོན་ལམ་རྒྱག་ས་ལོས་ཡིན་ཟེར་གི། ངོ་མ་བླ་མའི་ཡིག་ཆ་དབུས་གཙང་ང་ཐུག་ཡོད་ནི། དགོན་པའི་བྲིས་རྒྱུན་ཕོ་བྲང་ང་གཏུགས་ཡོད་ནི། གཞས་དང་བྲོ་རྒྱུན་ཡར་ཀླུང་ང་འབྲེལ་ཡོད་ནི། སྒྲ་དང་རོལ་ཆས་མངའ་རིས་ནས་མཆེད་ཡོད་ནི། མདོར་ན་སྟོད་ནས་དར་བའི་ཆོས་བཤད་དགོས་ན། སྨད་ནས་དར་བའི་བཟོ་བཤད་དགོས་ན། སྐྱེས་ཆེན་གསེར་གྱི་རི་འདྲ་བ་གཅིག་བླང་དགོས་ན་ར། བླ་བྲང་བཀྲ་ཤིས་འཁྱིལ་འདི་མ་བླངས་ས་མི་འཇུག་ནི། ཡུལ་གྲུ་འདི་ར་མདོ་སྨད་ཀྱི་ཡིན་ན་ཁར་ཁར་ཡིན་ནི་རེད་ཟེར་གི། བསྟོད་པ་བརྒྱ་སྟོང་བརྒྱབ་རུང་ཉུང་ཚུལ་ཡིན། རེ་བ་གཅིག་གཉིས་བྱས་ན་ཨེ་ཆོག་ག་འོ་ད་དེ་ཡིན། གནའ་བོའི་བླ་བྲང་བཀྲ་ཤིས་འཁྱིལ། གནའ་ཟིག་ང་འཁོར་རེ་ཡོང་ས་ཡིན་འདྲ། ད་ཟིག་འཕུར་རེ་ཡོང་ཐུབ་གི། ད་འཕུར་རེ་ཡོང་ངས་འཁོར་རེ་འགྱོ་ནི་ཇེ་མང་ང་གཅིག་སོང་ན་མྱི་སེམས་གི་ཧམ་སེམས་མགོ་ན་ཐང་། འུ་ཆོ་ཨ་གསར་དེ་ར་བདག་རེ་ཡེད་ཨེ་དགོ་བསམ་གི། སྤྱིར་ན་ཨ་གསར་ཨ་གསར་ཟེར་ནོ་འདི་བོད་ཁ་བ་ཅན་གི་རྒྱུད་ན་ཡོད་ན་ཁྱོད་བླ་བྲང་ང་མེད་ས་མི་འཇུག་ནི་རེད། མེད་མ་མྱོང་ནི་ཟིག་ར་མིན་བཏང་ནི་རེད། དཔེ་རེ་བཞག་ན། ངས་བསྟོད་པ་བརྒྱབ་ནོ་ནང་གི་སྒྲ་སྙན་ལྟ་བུ། སྟོད་མངའ་རིས་ནས་མཆེད་དུས་རྒོད་པོ། བར་དབུས་གཙང་ང་དར་དུས་སྒྲ་སྙན། ཡུལ་མདོ་སྨད་ནས་འགྱུར་རེ་མན་དོ་ལིན་གི་ལོག་སོང་ནོ། འུ་ཆོ་ཨ་གསར་དང་འབྲེལ་བ་ཨེ་ཡོད་ལ། དེ་རིང་ད་རུང་མངའ་རིས་སྒྲ་མངའ་རིས་ནས་ཁྱེར་ཡོང་རུང་རྒྱུད་རྒྱ་ནང་ནས་སྒྲིག་སྲོལ་འགྱུར་གི་ཐུབ་གི་མེད་ལ། དེ་མོ་རེད། ལོ་ཁ་ཤས་ཟིག་གི་ཡར་སྔོན་ན། ས་འདི་བོད་གི་ཆ་ལུགས་གཅིག་གཅིག་ཡོད་ས་ཟིག་གི་ནང་ནས་རྒྱབ་གི་རྒྱན་ཆ་གཅིག་གཅིག་བརྗེ་ས་ཟིག་ཡིན་ཁ་ཟིག་ཡིན། དེ་ངས་འཁུར་དགོས་ནི་མ་རེད་ར། རྒྱན་ཆ་རྒྱན་ཆ་ཟེར་ནོ་དེ་མཛེས་པའི་རྒྱན་དུ་འགྱུར་དགོས་ནོ་མ་གཏོགས་ལུས་པོ་རྒྱུད་གི་ལོག་སོང་ན་མཛེས་ར་མི་མཛེས་ར་ཟེར། ངས་དྲ་ཐོག་ནས་ཀུ་རེ་ཟིག་བརྩིས་ཡོད། སུའི་ཁོག་ན་གསེར་ཡོད་ན་དེའི་ཐོག་ན་གསེར་མེད། སུའི་ཁོག་ན་གསེར་མང་ན་དེའི་ཁོག་ན་གསེར་ཉུང་། དེ་མོ་ཟིག་ཟེར་ནི་འདྲ་ཟིག་ཡིན། འོ་ད་རྒྱན་ཆ་ལྗིད་མོ་ཁོག་ན་ཡོད་བཏང་ན་སྐད་ཆ་ལྗིད་མོ་མ་བཤད་ན་ར་ཆོག་ནི་རེད། དེ་ཡིན། དེ་ནས་བཙན་པོའི་སྦྲ་ཁྱིམ་ལ་སོགས་པ། གཞུང་སྒེར་གང་རུང་གིས་བསྒྲུབས་པའི་རིག་རྩལ་འཁྲབ་སྟོན་ན་ཞུགས་ན། ཡང་བོད་གི་བོད་གཞས་བཟོ་ར་ཞིག་བླང་དགོས་ནི་ཨེ་ཡིན་ན། སྤྱིར་ན་བོད་གཞས་བོད་གཞས་ཟེར་ནོ་འདི་བོད་ཁ་བ་ཅན་གི་ཕ་སྐད་གི་གླུ་གཞས་ཡིན་ནོ་བཤད་ཁྱེར་དགོས་ར། ལོ་ཁ་ཤས་གི་ཡར་སྔོན་ན་བོད་གི་གླུ་གཞས་དེ་ར་བོད་ལྭ་གྱོན་ནས་རྒྱ་གཞས་ཟིག་ཡིན་ནོ་ཡིད་ལ་ཡོང་རྒྱུ་རེད། ཁ་སང་དེ་རིང་དེ་མོ་མ་རེད་ར། ད་རུང་མཉམ་འཇོག་དགོས་ས་ཨེ་ཡོད་ལ། གླུ་གཞས་གསར་རྩོམ་པའི་སྡེ་ནས་ཁྲོམ་ར་ཆེ་ས་ར་སྒོར་མོ་མང་ས་བསྙེགས་གི། ཁོས་བོད་གི་རིག་གནས་སྒྲོག་རོགས་ཡེད་གི་ཡོད་ཟེར་གི་ར། ཁྱོས་བོད་གི་རིག་གནས་རྫོགས་རོགས་ཡེད་གི་ཨེ་ཡོད་ལ། ཐུགས་བསམ་ཡག་པོ་ཐོངས། བོད་གི་གཞས་པ་གཞས་མ་རྣམ་པ་ཚོ་མཚོན་ན། བོད་སྐད་ཤོད་མི་ཤོད་གཉིས་ཀྱིས་བོད་གཞས་རྣལ་མ་རེ་གཏོང་བ་ཐུབ་ལྟ་གོ་ནོ་བལྟས་ན། འུ་ཆོ་རིག་གནས་གི་ནང་ན་རང་ཚུགས་ཟིག་ཡོད་ནོ་རིག་གི་ར། ཡང་གཞས་མཁན་ཡར་སྐྱེས་གི་ནང་ན་ཁོས་བོད་གི་སྲོལ་རྒྱུན་གི་གླུ་གཞས་གི་འབྲི་སྟངས་བརྗེ་སྟངས་གཏོང་སྟངས་བསྒྱུར་སྟངས་རྫོགས་ཚིག་བཀོད་སྟངས་ཟེར་ནི་ཡོད་ན། ཁྱོད་བླ་མ་མ་ལངས་གོང་གནམ་མ་འཕུར་རྒྱུ་ཟེར་ན་ང་ལྷག་མ་བཤད་རྒྱུ་མེད་དྲ། བོད་གི་རིག་གནས་ལ་དེ་འདྲའི་གོད་ཆག་མི་ཡོང་བའི་སྨོན་ལམ་འདེབས་ཟེར་གྱི། དེ་ནས་ཁྱུང་མཆུ་རྫོང་བ་ཐོན་བཏང་ན། ས་འདིའི་སྣོད་བཅུད་ཀྱི་ཡང་བཅུད་བཟོ་ར་གཅིག་བཤད་དགོས་ནི་ཨེ་ཡིན་ན། མདོ་སྨད་ཞིང་ཆེན་སུམ་མདོའི་རྫོང་ཆེན། ཆུ་རྨ་འབྲི་གཉིས་ཀྱི་ཆུ་ལག་གཙོ་བོ་འབབ་ས། བོད་མདོ་དབུས་ཁམས་གསུམ་གྱི་མྱི་རྒྱུད་ལྷན་དུ་འཛོམས་ས་གང་རེད་ཟེར་ན། ཕྱེད་ཀ་ཁྱུང་མཆུ་རྫོང་རེད་ཟེར་གྱི། ད་ས་འདིའི་ཚོ་སྡེ་ཆེན་པོ་ཟངས་དཀར་ཁག་གསུམ་སྟོད་མངའ་རིས་ནས་ཆད་ནས་ཟེར་གི། ཨ་མཆོག་ཁག་གསུམ་གཙང་ནས་ཆད་ནས་ཟེར་གི། རྨེ་བ་ཤོག་ཆེན་18་འདི་ཁམས་ནས་ཡོང་ནས་ཟེར་གི། དམག་ཟོར་ཚོ་སྡེ་འདི་ཚོ་མདོ་སྨད་རྩེ་ཁོག་ནས་ཡོང་ནས་ཟེར་གི། ས་འདིའི་ས་འཛིན་གི་དང་པོ་གཞིས་ཆགས་གི་རི་མ་འབྲོག་པ་རེད། ས་འདི་ན་འབྲོང་རྒོད་སེ་ཆེན་འདྲ་བའི་རི་ཡོད་གི། འབྲི་མོ་འོ་མ་འདྲ་བའི་ཆུ་ཡོད་གི། གོས་ཆེན་ས་འོག་བཏིང་འདྲའི་ཐང་ཡོད་གི། མེ་ཏོག་ཐག་སྲིབ་འདྲ་བའི་སྒང་ཡོད་གི། མདོར་ན། འབྲི་མོ་སྟོང་ངུར་ཡེ་སི་ས་འདི་ནས་འབྲི་ཐུ་མ་གཅིག་གི་གཟར་གི་སེ་རུབ་བཤད་གི་ར་ལེབ་བདུན་འདུག་གི། འོ་ད་ནོར་ནག་གི་ཕ་ས་ནས་ནོར་ནག་དུས་ཆེན་ཚོགས་ན་མིང་དོན་མཚུངས་གི། རང་རེའི་མེས་པོ་བཀའ་དྲིན་ཅན་དག་གི་རི་དྭགས་གཡུང་དྭགས་ཧབ། འབྲོང་རྒྱུད་སྒོ་ཟོག་ཡིས་ནོར་ནག་གདང་ང་བཏགས། རྔོག་ཆགས་གཟིས་ལ་བཀྲམ། གཡང་དཀར་རི་ལ་འཚོས་ཏེ་ཡོང་བའི་བཀའ་དྲིན་ལ་རྨེ་བའི་རྨེ་ཟོག་ལྟ་བུའི་ནོར་རྒྱུད་ཡག་པོ་དེ་རིང་བར་དུ་ད་རུང་བསྡད་ཡོད་ནོ་རྒྱུ་མཚན་དེ་རེད། འབྲོག་སྦྲ་ཕུར་ཅན་གྱི་མགོ་བོ་ར་ནས་རྐང་ལ་གྱོན་པའི་གོ་ལྷམ། ཁ་ལ་བཟའ་བཏུང་མར་ཆུར་དང་འོ་ཞོ། འགྲིམ་འགྲུལ་གྱི་བཞོན་ཁ་དང་ཉོ་ཚོང་གི་ཚོང་ཟོག་སོགས་འཚོ་བའི་རྟེན་གཞི་དང་ཐོན་སྐྱེད་ཀྱི་རྒྱུ་ཆ་རང་ངོ་མ་འགྱུར་བ། རང་ནུས་མ་ཉམས་པ། རང་རྒྱུད་མ་ལྷད་པ། གཙང་ཞིང་ཡིད་དུ་འོང་བ་ཤ་སྟག་ཡིན་ནོ་བཤད་ཁྱེར་དགོས་ཚང་མས་མཁྱེན་ནི་རེད། དེས་ན་འབྲོག་པའི་འཚོ་གཞི་འཚོ་བ། དེས་ན་འབྲོག་པའི་འཚོ་གཞི་རང་ལ་ཡོད་པའི་ཕྱུགས་ཟོག་དང་ཕྱུགས་ཀྱི་འཚོ་གཞི་རི་ལ་ཡོད་པའི་རྩྭ་ཆུ་ཡིན། ཕྱུགས་ཀྱི་འཚོ་གཞི་རི་ལ་ཡོད་པའི་རྩྭ་ཆུ་ཡིན་ན། རྩྭ་ཆུ་མེད་ན་ནོར་ནག་གང་ནས་འཚོ། ནོར་ནག་མེད་ན་འབྲོག་པ་ག་ལ་ཡིན། དེ་བཞིན་ནོར་ནག་མེད་ན་ནོར་ནག་དུས་ཆེན་ཟེར་བ་ཡང་མིང་ཙམ་རེད། ད་མདོར་ན་ནོར་ནག་འདི་རང་ལ་ཡོད་པའི་ནོར་རིན་པོ་ཆེ་ཟིག་ཡིན་ནོ་ནོར་ངོ་ཟིན་དགོས་ཟེར་གྱི། དེ་ནས་བྲག་དཀར་རྫོང་ང་ཐོན་བཏང་ནི་རེད། ཉན་ཡག་ཞིག་བྲག་དཀར་རྫོང་དག་གོ་གང་ཟིག་རེད་ཟེར་ན་ཐང་། མདོ་སྨད་རྫོང་ཆེན་བཞིའི་ཡ་གྱལ་བྲག་དཀར་སྤྲེལ་རྫོང་ཡོད་ས་དེ་རེད། རྒྱ་སྐད་ཀྱི་ཞིན་ཧེ་བཟོ་ར་ཟེར་གོ་གི། མཚོ་སྔོན་དར་རྒྱས་སུ་གཏོང་བའི་དོན་ལ་དམིགས་ནི་ཡིན་ཟེར་གི། ངོ་མ་ས་འདི་ད་རེས་ལུང་བའི་ཟླ་བ་ས་ཟིག་གནའ་ནས་ད་བར་དུ་ཡིན་ནོ་ངས་མ་བཤད་ན་ར་ཤེས་ནི་རེད་ཟེར་གི། ད་ལྟ་གྲོང་རྡལ་གསུམ་ར་ཡུལ་ཚོ་བཞི་ཡོད་པའི་རྫོང་འདིའི་མངའ་ཁོངས་ན། གཡུ་ལུང་བྲག་དཀར་དང་ཧང་ངེ་རི་རྒན་སོགས་གནས་རི་གྲགས་ཅན་དང་། འབྲས་ཐང་རྔ་ཐང་རྩི་གོར་ཐང་སོགས་ཐང་གཞུང་གྲགས་ཅན། ཧང་ཆུ་ཆུ་སྔོན་འབྲོང་ཐིའི་ཆུ་སོགས་འབབ་ཆུ་གྲགས་ཅན། སྤྱང་གྲུང་གླ་རྒོ་ལ་སོགས་རི་དྭགས་སྣ་ཚོགས་ཡོད་ནི་ཟེར་གི་ར། རི་དྭགས་དེ་ཚོ་བདའ་བཏང་མེད་ལ། གནས་རི་དེ་ཚོ་བལྟས་བཏང་མེད་ལ། འབབ་ཆུ་དེ་ཚོ་ཆད་གི་མེད་ལ། ངས་མ་ཤེས་ཁྱེད་ཆོ་དྲིས་ནི་ཡིན་ཟེར་གི། བོད་ཁམས་སྤྱི་ལ་བལྟས་ཡོང་ན་དེ་མོ་རེད། ཕྱི་དངོས་པོའི་ཆ་རྐྱེན་ཇེ་དར་ར་སོང་ན། ནང་བསམ་བློའི་འཁྱེར་ཕྱོགས་ལྡོག་ཕྱོགས་ཡོད་ནི་ར་ཡོད་གི། ནང་སྒོས་སུ་དབྱར་རྩྭ་དགུན་འབུ་མང་ས་ན་དབྱར་ཉལ་དགུན་ཉལ་ལོབ་སྡོད་ནི་ར་ཡོད་ས་རེད། ཉལ་ཡི་ད་བཏང་ངས་ཟོག་རྫི་གླ་གོ་ནི་འདྲ་འདྲ། རླངས་འཁོར་འཇལ་གོ་ནི་འདྲ་འདྲ། ཡོང་སྒོ་ཡོད་ཚད་བཟའ་ཚང་གང་ངས་བགོ་བཤའ་བརྒྱབ་བཏང་ངས། ཉི་མ་མགྲོན་ཁང་ར་ཟ་ཁང་ནས་བཏང་ངས། རྗེས་སྐྱེས་གི་ཐོག་རྒྱན་འཇོག་ཟིག་ལོབ་ན། ཉིན་ཚིག་ཆོ་སྒོར་སྟོང་བ་བུད་ལས་རྐང་ཐང་ང་འགྱོ་གི་མེད་ནོ་ཁོ་ཐག་ཨེ་ཡིན། ང་སེམས་ཁུར་ཆེ་གི་ཟེར་གི། ངོ་མ་སང་ལོ་གི་སྐལ་ད་ལོ་ཟོས། སང་ཉིན་གི་སྐལ་དེ་རིང་ཟོས་བཏང་ན། གནངས་ཉིན་ཟེར་བའི་ཉི་མ་རིང་མོ་ཟིག་གཞུག་ན་ཡོད་ནི་རེད། འཇིག་རྟེན་གི་འགྱུར་བ་ཞིབ་ཏུ་བལྟས་ར་ཨེབ་གི་གོ་ནི་རེད། ལས་ལ་བརྩོན་པའི་མི་རིགས་ཟིག་དྲ་ལམ་ཐད་གཏོང་ཁོ་ན་མགོ་འཁོར་རེ་བསྡད་ཡོད་དུས་འགྲིག་གི་མེད། ཕྱི་ཁ་ནག་བྲག་གསུམ་སྤྱི་རའི་ལས་ཁུངས་གང་གི་སྒོ་སྲུང་བའི་གོ་དུས་དཀའ་གི་ཡོད། ཕོ་གང་བོ་ཧ་ན་བསམ་རྒྱུ་མེད་ལ་སྲིད་གཞུང་གི་རོགས་སྐྱོར་ཁོ་ན་སྒུག་གི་བསྡད་ཡོད་དུས་ཚར་གི་ཡོད། ས་འདི་ཚོ་ཆེན་དེ་མོ་ཆེ་ཡིན་འདྲ། ས་ཆ་ལ་ལ་མཚོན་ན། ད་མ་དར་བ་ར་དར་གོ་གི། རྒད་པོ་སྐམ་བྱ་ས་ར་རྒད་མོ་གཙོ་འཕོ་ས་ཟེར་ས་ར། གཉེན་དང་བཟའ་རྒྱུ་གི་ནང་རབ་བྱུང་ཐོན་ནས་བསྡད་ཡོད་ནི། ཆོས་ཐོག་མཛད་སྒོ་གི་ནང་ཁྱིམ་པ་ཐོན་ནས་བསྡད་ཡོད་ནི། སྐྱ་སེར་གཉིས་ཀྱི་ལས་ཀ་གོ་ལྡོག་བཞག་ཡོད་ནི། དེ་འཕྲོ་ད་ན་གཞོན་ཚོ་རྒྱུ་ཚོང་གི་ངོ་བོ་ཅན་གྱི་རྩ་འཛུགས་ཤིག་གིས་རང་གི་ཤ་ཉེ་སྤུན་མཆེད་ར་ནང་མི་ར་བཙོང་འཇོག་ནི་ཡོད་གོ་གི། དེ་མོ་ཡོད་ན་ཡོ་བསྲང་བྱས། མེད་ན་མཐོལ་ལོ་བཤགས་ཟེར་གི། ད་ཐེངས་གི་རིམ་པས་མྱི་ཆུང་ཆུང་ང་འདྲ་འདྲ་གཏམ་ཆུང་ཆུང་དེ་མོ་བཤད་ལ་འགྱོ་རེ། ངི་ངང་ལ་རི་རྒྱུད་ཀྱི་མྱིང་ང་ཨོ་ལ་འདོགས་ནོ་ཟེར། ད་ཅི་ར་ཐོང་།